ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད། ཁ་རྩང་ཨ་མི་རི་ཀ་ནང་ལོགས་ད་མེ་མདའ་རྒྱག་ནས་མི་བསད་རྒྱུ་གི་དོན་རྐྱེན་ཆེན་མོ་བྱུང་ནས་མི་རེད། དེ་ཡིན་ཙམ་པ། ད་ད་ལྟ་ཡིན་ན་ཨ་མི་རི་ཀ་གི་མངའ་སྡེ་མི་ནེ་སོ་ཊ་ལབ་ཡ་ཅིག་མི་འདུག་དེའི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་མི་ནེ་ཕོ་ལི་སི་ལབ་ཡ། ད་དེའི་ནང་ལོགས་ལ་ཧ་ལས་པ་གི་ཛ་དྲག་གི་གནས་སྟངས་བྱུང་བསྡད་པའི་གི་དེ་འདྲ་རེད་བསྡད་གི་འདུག་བ། དེ་ཁ་རྩང་མི་བསད་རྒྱུ་དེ་འདྲ་ཡིན་ན་དེ་ནང་ལ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ད་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ད་ལྟ་གི་སྲིད་གཞུང་གི་བྱེད་སྟངས་ལ་སྐྱོན་བརྗོད་ཆེན་པོ་དང་མཉམ་དུ་འབོད་སྐུལ་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་ཡོངས་གྲགས་ཐོག་ནས། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་26་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཁ་རྩང་ཨ་མི་རི་ཀ་གི་མངའ་སྡེ་མི་ནི་སོ་ཊ་ལབ་ཡ་འདིའི་ནང་ལོགས་ཡོད་པའི་གི་གྲོང་ཁྱེར་མི་ནེ་ཕོ་ལི་སི་ལབ་ཡ། འདི་ནང་ལོགས་ལ་ཨ་ནི་ད་མི་དེ་འདྲ་ཅིག་ལ་ཁོ་རང་ཚོ་དབུས་གཞུང་གི་དམག་མི་ཡང་ན་གསང་བའི་གི་ལས་ཀ་བྱེད་མི་ཟེར་གི་རེད་པ། ད་དེ་ཚོ་གི་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་མི་སེར་སྤེལ་ཡུལ་གི་ཐོག་ལ། མི་སེར་སྤེལ་ཡུལ་གི་གནད་དོན་དང་འབྲེལ་བའི་གི་ཐོག་ལ་ད་དྲག་རྒོལ་བྱེད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་དེ་ལས་རེད། དེ་ཙམ་པ་ད་དེ་ཚོ་མང་པོ་ཅིག་གིས་ཨ་ནི་མེ་མདའ། ད་ཁ་ཤས་ཀྱིས་ལབ་པ་ཡིན་ན་8། ཁ་ཤས་ཀྱིས་ལབ་ན་10་ཙམ་རྒྱག་སོང་བ་ཟེར་བའི་གི། ད་གང་ལྟར་དེ་འདྲ་གི་མེ་མདའ་མང་པོ་ཅིག་བརྒྱབ་ནས། ཨ་ནི་ད་ག་རང་ལ་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས། དེའི་རྗེས་ལ་ད་དེ་ནང་ལ་ཡོད་པའི་གི་ཉེ་འཁོར་ལ་ཡོད་པའི་གི་བརྙན་ཐུང་མང་པོ་ཅིག་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཕྱོགས་ནས་ད་དེའི་གནད་དོན་དེ་ཧ་ལས་པ་གི་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་དེ་མི་བསད་རྒྱུ་དེ་འདྲ་ཡིན་ན་ཟླ་བ་འདིའི་ནང་ལོགས་ལ་ཐེངས་མ་གཉིས་པ་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་ཛ་དྲག་རེད་ཆགས་པ་དང་། ད་ལྟ་ཡིན་ན་ནི་ས་གནས་དེ་ལ་ཧ་ལས་པ་གི་ཛ་དྲག་ཆེན་པོ་འགྲོ་བཞིན་པ། ས་གནས་ས་ཐོག་གི་མི་དང་དབུས་གཞུང་ནས་འགྲན་འཇོག་བྱས་པའི་གི་དམག་མི་དེ་ཚོ་བར་ལ་ཧ་ཅང་གི་གདོང་ཐུག་ཆེན་པོ་བྱུང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ། ཨ་ནི་ས་གནས་ས་ཐོག་དེ་ཚོ་བཤད་སོགས་བྱས་པ་ཡིན་ན་ཧ་ལས་པ་གི་དམ་དྲག་ཆེན་པོ་ཡོད་པ་དེ་འདྲ་ཅིག་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གི་མེ་མདའ་བརྒྱབ་ནས་མི་བསད་རྒྱུ་གི་དོན་རྐྱེན་བྱུང་བ། དེ་འདྲ་དང་འབྲེལ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་གཉིས་ཀྱིས་དེ་དང་འབྲེལ་བའི་གི་ཡོངས་གྲགས་ཀྱི་སྐད་ཆ་བཤད་རྒྱུ་དང་འབོད་སྐུལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་གཙོ་བོ་དེ་འདྲ་ཡིན་ན་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དང་པོ་དེ་སུ་རེད་ཟེར་ཙམ་པ་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་ཕལ་ཆེར་སྲིད་འཛིན་སྐབས་44་པ་དེ་ཡིན་ས་ཆོག་བྷ་རག་ཨོ་བྷ་མ་ཟེར་རྒྱུ་དེ་རེད་པ། དེ་ཡིན་ཙམ་པ་ཁོ་གིས་ཨ་ནི་ག་རེ་ལབ་འདུག་ཟེར་ཙམ་པ་ད་རེས་ཀྱི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ད། ད་རེས་ཀྱི་བྱ་བ་བྱེད་སྟངས་འདི་འདྲ་ཡིན་ན་ཧ་ལས་པ་གི་འཇིགས་སུ་རུང་བ། དེ་འདྲ་ཅིག་ཡིན་པ། དེ་ཡིན་ཙམ་པ་ད་དེའི་གི་ག་རེ་སྟོན་གི་ཡོད་རེད་ཟེར་ཙམ་པ་འདི་གི་ད་ད་ལྟ་ཨ་མི་རི་ཀ་གི་མི་དེ་ཚོ་གཉིད་སད་དགོས་པའི་གི་བརྡ་ལན་ཆེན་པོ་ཅིག་རེད་ཟེར་ནས་ཁོ་གི་དེ་འདྲའི་སྐད་ཆ་བཤད་གི་འདུག་དེ་དང་མཉམ་དུ་ལས་ཨ་ནི་གཞན་པ་ག་རེ་བཤད་གི་འདུག་ཟེར་ཙམ་པ་ད་རེས་ཀྱི་མི་བསད་དོན་རྐྱེན་འཇིགས་སུ་རུང་བའི་གི་མི་བསད་དོན་རྐྱེན་འདི་གི་ཐོག་དང་འབྲེལ་བའི་ཐོག་ནས་ངེས་པར་དུ་ཞིབ་འཇུག་མཐར་ཕྱིན་པར་ཆ་ཚང་བ་ཅིག་བྱས་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་གནང་དགོས་ཀྱི་ལ་ཁོ་རང་གིས་ད་ཅི་ཟེར་གི་རེད་ཅིག་དམིགས་བསལ་གྱི་འབོད་སྐུལ་ཟེར་ན་མི་འདུག་དེ་འདྲ་བྱས་པ་དང་མཉམ་དུ་ད་ལྟ་གི་བྱེད་ལུགས་བྱེད་སྟངས་འདི་འདྲ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ཚབས་ཆེ་བ་དང་ཨ་ནི་ཅིག་ད་ལྟ་གི་སྲིད་གཞུང་གི་བྱེད་སྟངས་འདི་མི་འགྲིག་ཚུལ་ལ་ཨ་ནི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་གཉིས་པ་དེ་སུ་རེད་ཟེར་ཙམ་པ་གཉིས་པ་དེ་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་སྲིད་འཛིན་སྐབས་42་པ་ཡིན་པའི་གི་བིལ་ཁི་ལི་ཊོན་ལབ་ཡ་ཅིག་མི་འདུག་ཁོ་ཡིན་པ་བཤད་བསྡད་ཀྱི་འདུག་ད་ཁོ་གིས་ཨ་ནི་ཅི་བཤད་ཀྱི་འདུག་ཟེར་ཙམ་པ། ད་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་ཡོངས་གྲགས་ཀྱི་ཐོག་ནས་ཁོ་གིས་སྤྱི་ཚོགས་དྲ་རྒྱ་ཐོག་ལ་བསྒྲགས་གཏམ་ཅིག་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། དེ་འདྲ་ཡིན་ན་གཙོ་བོ་དེ་ད་མི་བསད་རྒྱུ་དེ་དང་འབྲེལ་བའི་ཐོག་ནས་རེད། ཨ་ནི་ད་ལྟ་གི་གནས་སྟངས་དང་འབྲེལ་བའི་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ཨ་ནི་ད་དང་པོ་དེ་ཁོ་གིས་ཅི་བཤད་འདུག་ཟེར་ཙམ་པ་ད་རེས་ཀྱི་མི་བསད་དོན་རྐྱེན་དེ་འདྲ་ཡིན་ན་ད་ཆེས་འཇིགས་སུ་རུང་བའི་གི་དོན་དག་དེ་འདྲ་ཅིག་ཡིན་ཚུལ། གཉིས་པ་དེ་འདྲ་ཡིན་ན་ནི་མི་མང་ཚོ་ལ་ཁོ་རང་གིས་སྐུལ་མ་གཏོང་ནས་ངེས་པར་དུ་དེ་དང་འབྲེལ་བའི་གི་ཨ་ནི་ཞི་བདེ་ངང་ནས་ངོ་རྒོལ་ལས་འགུལ་སྤེལ་དགོས་རྒྱུ། གསུམ་པ་དེ་ག་རེ་བཤད་འདུག་ཟེར་ཙམ་པ་ད་ལྟ་ཨ་ནི་ཅིག་དབུས་གཞུང་གི་དམག་མི་ཡང་ན་གསང་བའི་གི་ལས་ཀ་བྱེད་མཁན་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད། ལས་ཀ་ཅི་འདྲ་ཅིག་བྱེད་ཀྱི་ཡོད་ན་ཕ་རང་ལས་མི་ནི་ཡ་ཕོ་ལི་སི་ལབ་ཡ་གྲོང་ཁྱེར་འདི་ནང་ལོགས་རེད། ཨ་མི་རི་ཀ་གི་དེ་ནས་ས་ཆ་གཞན་པ། ད་གང་ལྟར་ད་ལྟ་ཛ་དྲག་ཆེ་ཤོས་དེ་དེ་ནང་ལ་རེད་བསྡད་པའི་གི་གྲོང་ཁྱེར་འདི་ནང་ལོགས་ཡིན་པའི་བཤད་བསྡད་མི་འདུག་དེ་ཡིན་ཙམ་པ་འདི་ཚོ་གི་ བྱ་བ་བྱེད་སྟངས་འདི་ཚོ་ཡིན་ན། ཨ་ནི་ཅིག་རང་བཞིན་གྱི་མི་མང་དེ་ཚོ་ལམ་ཁ་ནོར་འཁྱོག་ནང་ལོགས་ལ་ཁྲིད་ཡ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ། དེ་འདྲ་ཅིག་བཤད་ཤག་གཞན་པ་གཅིག་དེ་ཁོ་གིས་ཅི་བཤད་འདུག་ཟེར་ཙམ་པ། འདི་འདྲ་ཡིན་ན་ད་ཧ་ལས་པ་གི་ཅི་ཟེར་གི་རུ་ཅིག་དངོས་གནས་དྲང་གནས་ཀྱི་ད་འཚེ་བ་གི་ངོ་བོ་གི་ཐོག་ནས་བྱ་སྤྱོད་དྲང་མོ་ཅིག་རེད་བསྡད་དུས། དེ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་མཐིལ་ཕྱིན་པ་ངེས་པར་དུ་བྱེད་དགོས་ཚུལ་དེ་འདྲ་ཅིག་ཁོ་གིས་བཤད་ཤག་ད་གཞན་པ་གཅིག་དེ་ལྔ་པ་དེ་ཁོ་གིས་ཅི་བཤད་འདུག་ཟེར་ཙམ་པ། ད་འདིའི་གི་བྱ་བ་བྱེད་སྟངས་ལས་ཀ་འཚེ་བ་ངན་པ་འདི་འདྲ་གི་ཨ་མི་རི་ཀ་གི་ད་རིན་ཐང་གི་སྙིང་པོ་དེ་ཚོ་ལ་རང་བཞིན་གྱི་ཉེན་ཁ་བཟོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ད་ལྔ་པ་ག་རེ་བཤད་འདུག་ཟེར་ཙམ་པ། འདིའི་གི་ད་རང་བཞིན་གྱི་ཨ་མི་རི་ཀ་གི་ད་ཡོད་ན་མེད་ན་གི་སྙིང་པོ་དེ་ཚོ་ག་རེ་རེད་ཟེར་ཙམ་པ། གཙོ་བོ་དེ་དམངས་གཙོ་རེད་བ། ཁོ་རང་ཚོ་རེད། ཡོད་ཡོད་མེད་མེད་གི་དེ་དམངས་གཙོ་རེད་ནོ་ལེ་རེད། དམངས་གཙོ་ད་ལྟ་བར་དུ་ཁོ་རང་ཚོ་གི་ཧ་ལས་པ་གི་ཅི་ཟེར་དགོས་རེད། དངོས་གནས་དྲང་གནས་གི་ཚད་དང་ལྡན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁྲིམས་དང་སྒྲིག་ཡིག་ཐོག་ནས་དམངས་གཙོ་ལམ་ལུགས་འདི་ཨ་ནི་ཅིག་སྟངས་འཛིན་གྱི་ཐོག་ནས་ཡིན་ན་རེད། ལག་བསྟར་གྱི་ཐོག་ནས་ཡིན་ན་རེད། ད་ཅིག་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་འཛམ་གླིང་གཞན་པ་གི་ཅིག་མིག་དཔེ་ལྟ་ས་གི་ཆགས་བསྡད་པ་མ་ཟད་པའི་གི་འཛམ་གླིང་ནང་ལ་དེ་རིང་ཁ་སང་གི་དམངས་གཙོ་གི་ལམ་ལུགས་ཡིན་ན་ཆེས་རྩེ་ཕུད་གྲས་སུ་ལ་ཡོད་བསྡད་པའི་གི་གདེང་འཇོག་ཆེན་པོ་དེ་འདྲ་ཡིན་ན། གཙོ་བོ་དེ་དམངས་གཙོ་གི་སྒྲོམ་གཞི་དེ་ཚོ་ཁོ་རང་ཚོ་གི་ཨ་ནི་ཅིག་ཡིག་ཐོག་བཀོད་པ་དང་སྐད་ཆ་བཤད་པ་ཙམ་མ་ཡིན་པར་དངོས་སུ་ལག་བསྟར་ཐུབ་པ་དེ་སྲིད་གཞུང་གི་མི་སྣ་ཙམ་མ་ཟད་པའི་གི་མི་མང་ཚོ་གི་ཡིན་ན་དེ་འདྲ་གི་མཐོང་ཆེན་བྱས་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་ཆགས་བསྡད་པའི་གི་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཁོ་རང་ཚོ་ལ་ད་རིན་ཐང་དྲང་མོ་ཅིག་ཡོད་བསྡད་དུས། ད་དེ་ཨ་ནི་ཉེན་ཁ་ཆགས་ཡོང་གི་འདུག་ཟེར་དེ་ག་དཔེར་ན་ཆ་བཞག་ན་ད་མི་སོ་སོ་ལ་དམངས་གཙོ་ནང་བཤད་རྒྱུ་དེ་རྣམ་དཔྱོད་ཀྱི་རང་དབང་ཟེར་རྒྱུ་འདྲ་དང་། དེ་ནས་དད་མོས་ཀྱི་རང་དབང་ཟེར་རྒྱུ་འདྲ་དང་། ད་དེ་འདྲ་གི་རང་དབང་དང་ཐོབ་ཐང་མང་པོ་ཡོད་བསྡད་པ་དེ་འདྲ་ཅིག་རང་བཞིན་གྱི་ཨ་ནི་ད་ལྟ་གི་སྲིད་གཞུང་གིས་རྡོག་རོལ་གཏོང་ནས་དེ་ཚོ་ཚང་མ། ད་གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་འོང་དུས། དེ་དུས་ལ་བབ་རྒྱུ་དེ་ད་ཅི་རེད་འདུག་ཟེར་ཙམ་པ། ཨ་ནི་ང་ཚོ་གི་དམངས་གཙོ་དེ་འདྲ་དེ་ད་ཅི་ཟེར་དགོས་རེད། ཉེན་ཁ་ནས་སྲུང་སྐྱོབ་བྱེད་རྒྱུ་གི་མཚམས་ལ་སླེབས་འདུག་ཟེར་ཡ་གི་ཁོ་གི་ད་ཡོངས་གྲགས་ཀྱི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་ཚོ་རྡོག་རྡོག་བཤད་པ་ཡིན་ན། ཨ་ནི་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་སྲིད་ཇུས་འོག་ནས་ལག་བསྟར་བྱེད་བསྡད་པའི་གི་ལྷག་པར་དུ་མི་སེར་སྤེལ་ཡུལ་གྱི་ཐོག་ལ་དྲག་གནོན་དྲག་མོ་བྱེད་བསྡད་མཁན་དེ་ཚོ་རང་བཞིན་གྱི་ཅི་ཟེར་དགོས་རེད་ཅིག་ནོར་འཁྲུལ་ཆེན་པོ་ཅིག་མཐོང་བསྡད་པ། གཙོ་བོ་དེ་འཚེ་བ་གི་ཐོག་ནས་ཤུགས་ཆེན་པོ་ཅིག་སྤེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད་བ། ལྷག་པར་དུ་ཁ་སང་མི་བསད་རྒྱུ་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་བརྙན་ཐུང་དེ་འདྲ་མཐོང་རྒྱུ་འདུག་བ། ད་དེ་བརྒྱ་སོང་ནས་བརྙན་ཐུང་མང་རུ་མང་རུ་ཐོན་ནས་གསལ་རུ་གསལ་རུ་གི་དེ་འདྲ་ཐོན་ཡོང་དུས་ཧ་ལས་པ་གི་འཇིགས་སུ་རུང་བ་ཕ། དངོས་གནས་དྲང་གནས་དྲག་སྤྱོད་པ་དེ་ཚོ་གི་མི་གཞན་པ་ལ་མེ་མདའ་བརྒྱབ་དུས་ལ་འདྲ་དཔེ་དེ་མི་མང་པོ་གཅིག་གི་མི་གཅིག་ལ་དེ་འདྲ་མེ་མདའ་བརྒྱབ་ནས་བསད་བཞག་པའི་གི་མཐོང་རྒྱུ་འདུག་བ། དེ་དོན་དངོས་ཐོག་ལ་རེད་ཤག་ད་དེ་ཚོ་ཁོ་རང་ཚོ་ཁས་ལེན་ན་རེད་མ་ལེན་ན་རེད། གང་ལྟར་མི་དེ་འདྲ་བསད་རྒྱུ་དེ་ཁོ་རང་ཚོ་གི་མི་སེར་སྤེལ་ཡུལ་དང་འབྲེལ་བའི་ཐོག་ནས་དྲག་གནོན་བྱེད་རྒྱུ་དེ་མི་བསད་པ་ཙམ་གྱི་ནོར་འཁྲུལ་ཆེན་པོ་ཆགས་རེད་བ། ད་དེ་ལ་རྒྱུ་མཚན་ཁོ་རང་ཚོ་ལ་རང་བཞིན་གྱི་ཡོད་རྒྱུ་རེད། འདི་ཅི་རེད། ཁོ་གི་འཚེ་བ་བྱས་སོང་ཟེར་ནས་ཡིན་པ་ཡིན་ན་དེ་ཚོ་ཚང་མ་སྐྱག་རྫུན་ཡིན་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་མི་བསད་རྒྱུ་དེ་རང་བཞིན་གྱི་ནོར་འཁྲུལ་ཆེན་པོ་ཞིག་ཆགས་ཚར་ལེ་རེད། ནི་ཁོ་ལ་ད་རྒྱུ་མཚན་ཡོད་མེད་ལ་མ་ལྟོས་པར་རྒྱུ་མཚན་ཡོད་པ་ཡིན་ན་ཀྱང་རྒྱུ་མཚན་དེ་དགེ་བ་གི་རྒྱུ་མཚན་མ་ཡིན་པ་རང་བཞིན་གྱི་སྡིག་པ་གི་རྒྱུ་མཚན་ཟེར་གི་རེད་བ། ད་རྒྱུ་མཚན་ཡོད་པ་ཙམ་གྱིས་འགྲིག་གི་མ་རེད་བ། རྒྱུ་མཚན་དེའི་ཐུག་ས་དེ་ག་ན་རེད་འདུག་དགེ་བ་ཕྱོགས་ཐུག་འདུག་དང་མི་དགེ་བ་ཐུག་འདུག་ཟེར་ཡོད་དེ་ལ་ལྟ་དགོས་རྒྱུ་དེ་གནད་འགག་མ་རེད། དེ་ཡིན་ཙང་པ་དེ་རང་བཞིན་གྱི་མི་དགེ་བ་ཕྱོགས་ཀྱི་རྒྱུ་མཚན་ཞིག་ཆགས་བསྡད་པའི་གི། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་རང་བཞིན་གྱི་ཐབས་ལམ་ཅིག་མ་ཡིན་པ། ད་ཐབས་ལམ་གཞན་པ་འཚེ་བ་མ་ཡིན་པ་གི་ཐོག་ནས་བྱེད་རྒྱུ་ཡོད་པ་དེ་ཏན་ཏན་ཅིག་རེད་བ། ཡིན་པ་ཡིན་ནའི་ད་ད་ལྟ་བྱེད་སྟངས་དེ་ཚོ་ཡིན་ན་ཧ་ལས་པ་གི་འཚེ་བ་གི་ངོ་བོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙང་པ་ད་ད་ལྟ་ཨ་མི་རི་ཀ་གི་ཨ་ནི་ཅིག་སྲིད་འཛིན་ཟུར་པ་གཉིས་ཀྱི་སྐད་ཆ་བཤད་རྒྱུ་ཡོངས་གྲགས་ཀྱི་ཐོག་ནས་འདི་ཚོ་ཡིན་ན་ད་ག་ཚོད་ཅིག་ཆགས་ཀྱི་ཡོད་མ་རེད་བ། ད་མི་མང་པོ་ཅིག་གིས་ཡིན་ན་དྲང་བདེན་ཡིན་པ་ཡིན་ན་སྐད་ཆ་བཤད་ཕོད་ཀྱི་ཡོད་མ་རེད། ཐུབ་ཀྱི་ཡོད་མ་རེད། ཡིན་པས་ནི་ད་དེ་འདྲ་གི་ཐོག་ལ་ནི་སོ་སོ་ལ་མིང་དང་ཆེ་མཐོང་ཅིག་ཡོད་ན་ཅིག་དངོས་གནས་དྲང་གནས་ཀྱི་མི་གི་ཚེ་སྲོག་ལ་རིན་ཐང་གི་ཐོག་ནས་བཤད་ན་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཡིན་ན་རེད། སྐད་ཆ་བཤད་དགོས་རྒྱུ་དེ་ཚོ་གནད་འགག་ཆེན་པོ་ཅིག་རེད། ནས་དུས་ད་རེས་སྲིད་འཛིན་ཟུར་པ་གཉིས་ཀྱི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་གཞན་པ་མི་གི་བཤད་རྒྱུ་དང་མ་འདྲ་པ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རང་བཞིན་གྱི་རེད་བསྡད་པ། ལྷག་པར་དུ་སྲིད་འཛིན་འདི་གཉིས་རེད་ཡིན་ན་ནི་ང་ཚོ་ལོ་རྒྱུས་ནང་ལྟ་བ་ཡིན་ན་བོད་དོན་དང་དེ་ཚོ་གི་ཐོག་ལ་རྒྱབ་སྐྱོར་ཆེན་པོ་བྱེད་མཁན། ཨ་མི་རི་ཀ་གི་ལོ་རྒྱུས་གི་དམིགས་བསལ་གྱི་སྲིད་འཛིན་ནང་ལོགས་ལྟ་བ་ཡིན་ན་དེ་འདྲ་ཅིག་རེད་ནི་རེད་མ་རེད། ཨ་ནི་ཇོར་ཇི་ཌབ་ལིའུ་བུ་ཤི་དེ་ཚོ་དང་ཧ་ལས་པ་གི་རེད་ནི་རེད་མ་རེད། དེ་ཡིན་ཙང་པ་ད་ཁོང་གཉིས་ཀྱི་ད་རེས་ཀྱི་འདི་འདྲའི་གི་ད་ཅིག་སྐྱོན་བརྗོད་དང་འབོད་སྐུལ་ཆེན་པོ་ཅིག་བྱས་ཡོང་དུས་ཕི་ནང་ལ་ཡོད་པའི་གི་ད་གནས་སྟངས་དེ་འདྲ་ཡིན་ན་ཛ་དྲག་ཆེན་པོ་ཡིན་པ་དེ། ད་ཅིག་ཁོང་གཉིས་ཀྱི་སྐད་ཆ་ཙམ་མ་རེད་པའི་གི་མིག་མཐོང་ལག་ཟིན་གྱི་བརྙན་ཐུང་དེ་ཚོ་ལ་མཐོང་རྒྱུ་ཡོད་པའི་གི་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙང་པ་ད་ལྟ་ཧ་ཅང་ཛ་དྲག་ཆེན་པོ་ སླེབས་པའི་གི་རྒྱུ་མཚན་ལ་བརྟེན་ནས་ནི་ཁོ་གཉིས་ཁ་མ་གྲག་རང་གྲག་འདྲ་ཅིག་ཐུག་པའི་ད་གང་ལ་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་ལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ཡིན་ཙང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་ཙང་དོ་དེ་འདྲ་ཡིན། ཐུགས་རྗེ་ཆེ།